སྤུ་གུ་ཚོ། སྔོན་མ་རྒད་པོ་ཅིག་ཡོད་རེད། ཁོང་རི་དྭགས་རྒྱག་ལ་ཡ་དགའ་པོ་ཞེ་དྲག་ཡོད་རེད། ཉི་མ་གཅིག་ཁོང་ནགས་ཚལ་དཀྱིལ་ལ་ཡ་རི་དྭགས་རྒྱག་པར་འགྲོ་དུས་ཏག་ཏག་སྟག་ཅིག་དང་ཐུག་པ་རེད། མ་གཞི་ཁོང་གིས་དཔའ་གཏམ་བཤམས་རྗེས་སྟག་དེ་བསད་དགོས་བསམ་པ་རེད་དེ། ཡིན་ནའི་ལས་སྟག་དེ་གློ་བུར་ཐོབ་རྒྱག་ལ་ཡ་ཁོང་གི་གཟུགས་པོའི་སྒང་ལ་ཡ་མཆོངས་ཡོང་པས་མ་ཚད་ཁོང་གི་མཛུབ་གུ་ཅིག་བཟས་པ་རེད། བྱས་ཙང་རྒད་པོ་དེ་ཡང་བསྐྱར་རྒྱལ་ཁང་ནང་ལ་ཡ་མ་ལོག་ཀ་མེད་བྱུང་བ་རེད། རྒྱལ་ཁང་ནང་སླེབས་པའི་རྗེས་ལ་ཡ། རྒད་པོ་དེས་སོ་སོའི་བློན་པོ་དེ་འདྲས་ལབ་རེད། ཧ། དེ་ཉིན་ད་ག་ར་པོ། དེ་རིང་ངས་སྟག་ཁོ་བསད་དགོས་བསམ་བྱུང་དེ། ཡིན་ནའི་ལས་ཁོ་བསད་རྒྱུ་ཕར་བཞག་ང་རའི་མཛུབ་གུ་ཅིག་ཁོའི་ཁ་ལ་ཤོར་སོང་ཟེར་ལབ་རེད། བློན་པོ་དེས། རྒྱལ་པོ་རིན་པོ་ཆེ། ཁྱེད་རང་དེ་འདྲས་གསུང་ཉན་གྱི་མ་རེད་ད། མ་གཞི་སྟག་ཁོས་ཁྱེད་རང་གི་མཛུབ་གུ་བཟས་པ་རེད་དེ། ཡིན་ནའི་ཁྱེད་རང་གི་སྲོག་ཤོར་ཡོད་མ་རེད། བྱས་ཙང་དགའ་ཚོར་གནང་དགོས་རེད་ད་ཟེར་ལབ་རེད། རྒྱལ་པོ་ཁོང་ཁྲོ་ཟ་ཐག་ཆོད་བྱས། ཧུ། དེ་ཉིན་ཁྱེད་རང་ང་སྒེར་རེ་སྒང་ལ་རྡོག་རྫིས་བཏང་གི་ཡོད་པས་ཨ། གང་བྱུང་མང་བྱུང་དེ་འདྲས་ཤོད་མཁན་ཡོད་རེད་པས། ཧུམ། ཉེས་ཅན་ལ་ཉེས་པ་དང་ཨི་ཁུང་ལྷན་པོ་བྱས་པ་རེད། ཁོས་ང་བརྩི་འཇོག་མ་བྱས་ཙང་ལམ་སང་བཙོན་ཁང་ནང་བཅུག་ཤོག་ཟེར་ལབ་རེད། དེ་འདྲས་བྱས་ཉིན་མོ་ཁ་ཤས་ཤིག་འགྲོ་དུས་རྒྱལ་པོ་དེས་ཡང་བསྐྱར་འཁོར་གཡོག་མང་པོ་ཞིག་ཁྲིད་རྗེས་རི་དྭགས་རྒྱག་པར་ཁྲིད་པ་རེད། སྐབས་དེ་དུས་ཏག་ཏག་མི་ཟ་མཁན་གྱི་ཀླ་ཀློའི་ཚོགས་པ་ཞིག་དང་ཐུག་རྗེས། རྒྱལ་པོ་ཁོ་རང་ཕར་ཕུད། གཞན་དག་ཚང་མ་ལོག་བསད་པ་རེད། སྐབས་དེ་དུས་ཀླ་ཀློའི་ཚོགས་པའི་དཀྱིལ་གྱི་དཔོན་པོ་དེས་དེ་འདྲས་ལབ་རེད། མི་ཤོག་ཆ་མ་ཚང་བའི་མི་ཁོ་མར་ཕུད་ཤོག་གལ་སྲིད་ང་ཚོས་ཁོ་བསད་པ་ཡིན་ན་རྣམ་རྟོག་ར་ཅིག་ཟ་བ་ཟེར་ལབ་རེད། དེ་འདྲས་བྱས་རྗེས་རྒྱལ་པོ་དེ་བར་གྱི་གློད་རྗེས་རྒྱལ་ཁང་ནང་ལ་ཡར་ལོག་ཕྱིན་པས་མ་ཚད། མི་ཤོག་མི་ཤོག་མི་ཤོག་ལམ་སང་བློན་ཆེན་ཁོང་བཙོན་ཁང་ནང་དེ་གློད་གྲོལ་གཏོང་ཤོག་ཟེར་ལབ་རེད། བློན་ཆེན་དེ་རྒྱལ་པོའི་འཁྲིས་སླེབས་ད་ག་རྒྱལ་པོ་དེས་བློན་ཆེན་ལག་ནས་བཟུང་རྗེས། བློན་ཆེན་ལགས། ཁྱེད་རང་གིས་གསུངས་པ་དེ་དངོས་གནས་བདེན་པ་རེད་འདུག་ཨ། མ་གཞི་ངའི་མཛུབ་གུ་གཅིག་སྟག་ཁ་ནང་ཤོར་བ་རེད་དེ། ཡིན་ནའི་ལས་དེ་རིང་ཆ་མ་ཚང་བའི་མཛུབ་གུ་དེ་གིས་ངའི་སྲོག་རྦད་དེ་བསྐྱབས་སོང་ཨ་ཟེར་ལབ་རེད། བློན་ཆེན་དེས་གད་མོ་ཞིག་བགད་རྗེས། ཧ་ཧ། རྒྱལ་པོ་རིན་པོ་ཆེ། ངས་ཁྱེད་རང་ཞུ་ཡག་དེ་བདེན་པ་རེད་འདུག་མ་རེད་འདུག་ལགས། གལ་སྲིད་ཁྱེད་རང་གི་མཛུབ་གུ་ཡ་གཅིག་དེ་སྟག་གིས་བཟས་མེད་པ་ཡིན་ན། དེ་རིང་ཏན་ཏན་ཀླ་ཀློ་དེ་ཚོས་ཁྱེད་རང་བཟས་ཚར་བ་རེད། གལ་སྲིད་ཁྱེད་རང་གིས་ང་བཙོན་ཁང་ལ་ཡང་མ་བཅུག་པ་ཡིན་ན། ཁྱེད་རང་གིས་ང་ཏན་ཏན་རི་དྭགས་རྒྱག་པར་ཁྲིད་ཀྱི་རེད། མ་ཟད་ཀླ་ཀློ་དེ་ཚོས་ང་ཟ་རྒྱུ་ཉག་གཅིག་རེད་ཟེར་ལབ་རེད། བྱས་ཙང་སྒྲུང་འདིའི་ཐོག་ནས་སྤུ་གུ་ཚོ། ང་ཚོ་ནམ་རྒྱུན་འཚོ་བའི་ནང་ལ་ཡང་དཀའ་ངལ་དང་སྡུག་བསྔལ་ག་འདྲས་འཕྲད་པ་ཡིན་ནའི་བསམ་བློ་ཏིག་ཏོག་དེ་འདྲས་བཏང་བྱས་བསྡད་རྒྱུ་མི་འདུག་ག་སྐབས་རེ་དཀའ་ངལ་དང་སྡུག་བསྔལ་གྱི་ཁྲོད་ལ་ཡང་ལག་རྟགས་སྙིང་རྗེ་མོ་དེ་འདྲས་ཡོད་རེད་ད། ཤེས་སོང་ངས།